ཆ་ཚང་ལས་བསྡད་ཡོད་རེད་ད་ལ། སྲོག་མེད་པའི་ཅིག་རྗེས་ལ་ཕ་སྐད་སྲོག་ཡིན་དང་གཞན་སྐད་རྒྱན་ཡིན་ཟེར་ད་པཎ་ཆེན་རིན་པོ་ཆེ་མཆོག་གིས་གསུངས་རེད་བ། ད་ང་ཚོ་དེ་ལ་ཅིག་སྒྲུབ་ཡ་ཡོད་མ་རེད་བ། དེ་ལ་གནས་ལུགས་གཞན་པ་ཅིག་རྒྱུ་མཚན་མང་པོ་ཅིག་སྒྲུབ་དགོས་ཡ་ཡོད་མ་རེད་བ། འོ་ལ། ཁྱོད་ཀྱི་ཆེན་པོ་ཡོད་རེད། ཁྱོད་གོ་ས་མཐོན་པོ་ཡོད་རེད། ཁྱོད་མོ་ཊ་རྫིག་པོ་ཡོད་རེད། ཁྱོད་གདོང་མཛེས་པོ་ཡོད་རེད། ཁྱོད་སྐད་གྲགས་ཆེན་པོ་ཡོད་རེད། ཡིན་ནའི་ལས་ཁྱོད་ཚོགས་པ་གང་ནང་འགྲོ་དགོས་རེད་ད། ཁྱོད་བོད་ཀྱི་ཚོགས་པ་ནང་ནས་བསྡད་ན། ཁྱོད་དེའི་སྒང་ལ་ཁྱོད་བོད་ཡིག་དང་བོད་ཀྱི་ཤ་ཞེན་རིགས་ཞེན་ཡོད་མཁན་ཅིག་ཡིན་ན་ད་བོད་ཚང་མ་གིས་ཁྱོད་ཡར་འཇོག་གི་རེད། ཁྱོད་ཡར་བརྩི་གི་རེད། རང་གི་ཚོགས་པ་དེ་ནང་ནས། རྒྱ་གིས་ཁྱོད་བཞག་ན་བཞག་མ་བཞག་ན་མ་བཞག་ཁྱོད་བོད་ཀྱིས་ཁྱོད་ཡར་བཞག་གི་ཡོད་རེད། ཡིན་ན་ཁྱོད་དེ་འདྲ་ཅིག་ཡིན་ན་ཁྱོད་བོད་རྒྱ་གི་སྤྱི་ཚོགས་ནང་ཅིག་སོང་ད། རྒྱ་ཚོ་གིས་ཁྱོད་ལས་ཀ་ལས་དུས་ཁྱོད་བེད་སྤྱོད་གཏོང་གི་རེད། 你只能成为一个实用的工具། ཁྱོད་བེད་སྤྱོད་ཅིག་གཏོང་གི་རེད། ཡིན་ན་ལ་ཁོ་ཚོ་གི་ཚོགས་པ་ནང་ནས་སྙིང་གཏམ་བཤད་ས་སེམས་གཏམ་བཤད་ས་གི་精神གི་陪伴ཁྱོད་འགྲོ་ཐུབ་གི་རེད། འགྲོ་ཐུབ་གི་ཡོད་མ་རེད། རྩ་བ་ཉིད་ནས་འགྲོ་ཐུབ་གི་རེད། ཡོད་མ་རེད། གཅིག་རེད་རེད། གཅིག་ནས་གཅིག་གི་ཡོད་མ་རེད། གཉིས་ཀ་ལ་ཀ་ནས་གཅིག་གཉིས་རིགས་གཅིག་པ་མ་རེད། གཅིག་གཉིས་གང་ཟག་གི། དེ་ནས་ཁྱོད་ཁ་ཕྱིར་འཁོར་ནས་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་ཤོག་ད། འོ་ང་དེ་འདྲ་གོ་ས་ཆེན་པོ་ཅིག་ཡོད། ང་བོད་ཀྱི་སྤྱི་ཚོགས་ནང་ཅིག་ངས་བོད་ཡིག་ཤེས་ཀྱི་མེད། བོད་སྐད་ཤེས་ཀྱི་མེད། བོད་ཀྱི་རིག་གནས་ལ་དོ་སྣང་མེད་ཟེར་ཤོག་ད། མི་ཚང་མ་གིས་ཁྱོད་འདི་འདྲ་ཅིག་བརྩི་གི་རེད། ཁྱོད་འདི་མ་རེད། རེད་རེད་རེད། དེ་ཡིན་ན་ཁྱོད་རྒྱུ་དང་གོ་ས་དང་། གཟུགས་མཛེས་པ་དང་དེ་ལ་སོགས་པ་ཐོབ་ནས་ཁྱོད་ད་ཅི་ཕན་གི་རེད། ཕན་པ་ཡོད་མ་རེད་བ། རེད་རེད། དེ་ཚོ་ཚང་མ་ལོ་ཆུང་ཆུང་ཡིན་ན་ཧ་གོ་གི་མ་རེད། ལོ་ཕལ་ཆེར་35གི་ཡན་ཆད་40ཡར་ཡོང་ན་ནི་ད་གཟོད་དེ་གནས་ལུགས་དེ་ཧ་གོ་གི་འདུག་ལགས་སོ་རྒན་ལགས་སོ་ལགས་སོ། དེ་ཕྱི་ལོགས་ན་ཡོད་མཁན་གྱི་བོད་ཀྱི་འདི་མིའི་རིག་པ་ཞིབ་འཇུག་བྱེད་མཁན་གྱི་བོད་པ་གི་ང་ཚོ་དགེ་རྒན་ཆེན་པོ་ཅིག་འདུག་གོ། ད་ལྟ་དགུང་ལོ་50ནང་སླེབས་འདུག་ཁོ་གིས་ཁ་སང་ང་ཚོ་གི་ཐད་གཏོང་ནང་ལ་དེ་འདྲ་གི་རང་གི་རིག་གནས་མ་སྦྱོང་ན་དེ་འདྲ་གི་སྡུག་བསྔལ་ཡོད། ཕྱི་ལོགས་ནས་མི་བརྒྱ་ཆ་གི་40ཐམ་པ་གིས་རང་གི་རིག་གནས་མ་སྦྱངས་ནས་སུད་སི་གི་སུད་སི་ཡོད་རེད་བ།